གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་དང་པོའི་ཚེས་23དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་མཆོག་ལ་མཚན་སྨད་སྔོན་མ་ཞུས་མ་མྱོང་ལ་མ་འོངས་པར་ཡང་མི་ཞུ་བའི་དམ་བཅའ་ཕུལ་འདུག་པའི་སྐོར། ཕྱི་ལོ་2026ཟླ་བ་དང་པོའི་ཚེས་20ཉིན་དཔལ་ལྡན་འབྲས་སྤུངས་བླ་སྤྱི་ནས་བཀའ་ཡིག་ཕེབས་དོན་ལྟར། རི་བོ་དགེ་ལུགས་པའི་སྤྱི་འཐུས་རྣམ་གཉིས་འབྲས་སྤུངས་སུ་ཕེབས་ནས་དམ་བཅའ་ཞུས་འདུག། འབྲས་སྤུངས་ལྷ་མོ་ཁང་དུ་དམ་བཅའ་ཅི་ཞིག་ཕུལ་ཡོད་པའི་སྐོར་སྤྱི་འཐུས་རྣམ་གཉིས་ཀྱིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། ད་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ཞེས་བགྱིས་པས། མཆོག་གསུམ་དཔང་དུ་བཙུགས་ཏེ་དུས་ད་ལྟ་བར་དུ་དྲིན་ཅན་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཚིག་གཅིག་ཀྱང་ཞུ་མ་མྱོང་ལ། མ་འོངས་པར་ཡང་འཆི་བ་སྲོག་ལ་ཐུག་ཀྱང་མཚན་སྨད་མི་ཞུ་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ཞེས་དང་། དེ་མིན་ཉེ་ལམ་ཕྱི་ཟླ་12ཚེས་27ཉིན་བསྩལ་བའི་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་དགོངས་དོན་ལྟར། ཉེས་པ་ལ་ཉེས་པར་མཐོང་སྟེ། སྔར་བྱས་ལ་འགྱོད་བཤགས་དང་ཕྱིན་ཆད་དེ་རིགས་མི་བྱེད་རྒྱུའི་ཁས་ལེན་དམ་བཅའ་གཙང་མ་ཞུས་པ་ཡིན་ཞེས་བཀོད་འདུག། སྤྱི་འཐུས་རྣམ་གཉིས་ཀྱིས་དམ་བཅའ་གཙང་མ་ཞུས་པའི་རྗེས་གྲྭ་མང་གིས་སྤྱི་འཐུས་རྣམ་གཉིས་ལ་ཁ་བཏགས་དཀར་པོས་ཕེབས་བསུ་གཟབ་རྒྱས་ཞུས་པ་དང་འབྲེལ། འབྲས་སྤུངས་སྒོ་མང་གྲྭ་ཚང་གི་མཁན་ཟུར་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་གིས་བོད་ཀྱི་རླུང་འཕྲིན་ལ། སྤྱི་འཐུས་རྣམ་གཉིས་ཀྱིས་འབྲས་སྤུངས་བླ་སྤྱིའི་བཀའ་ཡིག་བཞིན་བསྒྲུབས་པར་ལེགས་གསོལ་ཞུ་རྒྱུ་དེ་དགོན་པ་གྲྭ་ཚང་གི་འགྲོ་སྟངས་རེད་ཅེས་དང་། སྤྱི་འཐུས་རྣམ་གཉིས་ཀྱིས་བླ་སྤྱིའི་ཉེས་ཆད་ལེགས་པར་བསྒྲུབས་པར་ལེགས་གསོལ་དུ་གྲྭ་མང་གིས་ཁ་བཏགས་ཕུལ་ཡོད་པ་ནི་གནང་འོས་པ་ཡིན་རབས་སོགས་གསུངས་སོང་། ཡིན་ཡང་སྤྱི་ཚོགས་ནང་སྤྱི་འཐུས་རྣམ་གཉིས་ལ་ཁ་བཏགས་ཕུལ་བ་ནི་ཁོང་གཉིས་ལ་བདེན་པའི་རྒྱབ་ལངས་བྱས་པ་ལས་ཉེས་ཆད་ཁས་ལེན་ཞུས་པར་ལེགས་གསོལ་ཞུས་པ་ཞིག་མིན་པའི་གནས་ཚུལ་ཐོན་བཞིན་པར་བརྟེན། འདི་གར་གསར་འགོད་པས་ཁ་པར་བརྒྱུད་སྤྱི་འཐུས་རྣམ་གཉིས་ལ་ཁ་བཏགས་ཕུལ་རྐྱེན་ཞིག་ལ་བཀའ་འདྲི་ཞུས་པར། ཁོང་གིས་ད་བར་འབྲས་སྤུངས་བླ་སྤྱིའི་ཐག་གཅོད་འོག་འགྱོད་བཤགས་བྱེད་དགོས་བྱུང་མཁན་བྱུང་མྱོང་མེད་པ་མ་ཟད། དེ་འདྲའི་འགྱོད་བཤགས་བྱས་པར་གྲྭ་མང་གིས་དགའ་བསུའི་ཁ་བཏགས་ཕུལ་བའི་ལུགས་སྲོལ་ཞིག་རེད་ཅེས་གསུངས་ཡོད་ན། དེ་ནི་ལོག་བཤད་དང་ལོག་འགྲེལ་རེད་ཅེས་དང་། ཁ་སང་ཞོགས་པ་གྲྭ་མང་སྟོང་ཕྲག་གཅིག་ལྷག་ཙམ་ཕེབས་འདུག། ཁོང་རྣམས་ཀྱིས་སྤྱི་འཐུས་རྣམ་པ་གཉིས་ལ་ཁ་བཏགས་ཕུལ་ནས་ཕེབས་བསུ་ཞུས་པ་ནི། ཉེ་ཆར་གནས་ཆུང་གི་བཀའ་ལུང་དང་འབྲེལ་བའི་འབྲས་སྤུངས་བླ་སྤྱིའི་ཐག་གཅོད་དང་། ལྷག་པར་དུ་གནས་ཆུང་གྲྭ་ཚང་གི་དགེ་བཤེས་རྡོ་རྗེ་འགྲེལ་ལོག་ལ་མི་འདོད་པའི་རྣམ་འགྱུར་སྟོན་ཆེད་དང་། སྤྱི་འཐུས་རྣམ་གཉིས་ཀྱི་དྲང་བདེན་ལ་རྒྱབ་སྐྱོར་མཚོན་ཆེད་དུ་ཁ་བཏགས་ཕུལ་བ་རེད་ཅེས་དང་། རྩ་བའི་སྤྱི་འཐུས་རྣམ་གཉིས་ཐོག་མ་གནམ་ཐང་དུ་ཕེབས་འབྱོར་སྐབས་ཁོང་གཉིས་ལ་རྒྱབ་སྐྱོར་མཚོན་ཆེད་ཕེབས་བསུ་ལ་བཅར་འདོད་ཡོད་མཁན་གྲྭ་པ་ཧ་ཅང་མང་ཡང་། སྤྱི་འཐུས་རྣམ་གཉིས་ཀྱི་བཀག་འགོག་ལ་བརྟེན་ནས་ཕེབས་ཡོད་མ་རེད་ཅེས་གསུངས་སོང་། གཞན་ཡང་འབྲས་སྤུངས་བླ་སྤྱིས་དགེ་ལུགས་པའི་སྤྱི་འཐུས་གཉིས་འགྱོད་བཤགས་བྱེད་དུ་ཕེབས་དགོས་པའི་བཀའ་ཡིག་ཕུལ་ཡོད་པར་བརྟེན། འབྲས་སྤུངས་བླ་སྤྱི་ནས་དགེ་ལུགས་པའི་སྤྱི་འཐུས་གཉིས་ཀྱིས་གོང་ས་མཆོག་ལ་མཚན་སྨད་ག་དུས་ཇི་ལྟར་ཞུས་ཡོད་པ་དང་། སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་ག་དུས་བྱེད་མིན་གསལ་བཤད་ཡོང་ཆེད། སྒོ་མང་མཁན་པོ་དགེ་བཤེས་འཇིགས་མེད་རྒྱ་མཚོ་དང་མཁན་ཟུར་བློ་བཟང་བསམ་གཏན་སོགས་ལ་ཁ་པར་བརྒྱུད་འབྲེལ་བ་ཐེངས་མང་ཞུས་ཀྱང་ཁ་པར་ལ་ཡ་ལན་བྱས་མ་སོང་། དཔེར་ན་ཕྱི་ལོ་2016ཟླ་བ་4པའི་ཚེས་1ཉིན་གནས་ཆུང་གྲྭ་ཚང་དུ་བཀའ་བློན་དང་སྤྱི་འཐུས་རྣམས་འཛོམས་ནས་ཆོས་སྐྱོང་སྤྱན་འདྲེན་སྐབས་བཀྲ་ཤིས་ཚེ་རིང་མས་སྤྱི་འཐུས་ཟླ་བ་ཚེ་རིང་གི་རྒྱབ་ནས་འཇུས་ཏེ་དུག་ཚོད་ཟུམ་ཞིག། དམ་སྲི་འབྱུང་པོ་འདི་ལ་མི་ག་ལ་ཞིག་ཅེས་བཀའ་བཀྱོན་ཕེབས་པ། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་གིས་མཚན་རྟགས་འཁོད་པ་ཡིག་ཐོག་ཏུ་ཡོད་ཀྱང་དེ་ལ་རིན་ཐང་བརྩི་མཁན་དང་ལག་བསྟར་བྱེད་མཁན་དགའ་ལྡན་ཕོ་བྲང་གི་ལས་སྣེ་ནས་བོད་མི་སྒྲིག་འཛུགས་ཀྱི་འགོ་ཁྲིད་ནང་ཧ་ལམ་བྱུང་མེད། དེའི་རྗེས་སུ་ཕྱི་ལོ་2023ལོ་ཡི་ལོ་གསར་སྤྱན་འདྲེན་སྐབས་གོང་ས་མཆོག་དབུ་བཞུགས་ཐོག་གཉན་ཆེན་ཐང་ལྷའི་སྐུ་རྟེན་ལ་རྨ་རྒྱལ་སྤོམ་ར་བབས་ནས་སྲིད་སྐྱོང་དང་ཁྲིམས་ཞིབ་པ་བཅས་ལ་བཀའ་བཀྱོན་དང་ཕྱག་དེབ་དངོས་སུ་མཛད་པའི་ལོ་རྒྱུས་ཡོད་ཀྱང་གྲོས་ཚོགས་ནང་རེ་ཟུང་གིས་དྲི་བ་དྲིས་པ་ཙམ་ལས་དོན་དམ་པར་དོ་སྣང་དང་རིན་ཐང་སྤྲོད་མཁན་ཞིག་མཐོ་རིམ་དཔོན་རིགས་ཀྱི་ནང་དུ་བྱུང་མེད། ཉེ་ཆར་འབྲས་སྤུངས་སུ་གནས་ཆུང་སྤྱན་འདྲེན་སྐབས་ཀྱི་བཀའ་ལུང་ཡིག་ཐོག་ཏུ་བྲིས་པ་དེ་ཡི་ཚིག་དོན་རེ་ཟུང་ལ་ཧ་ལས་ལས་བྱེད་མཁན་ཡོད་པ་ནི་གནས་སྐབས་ཀྱི་འོས་བསྡུའི་དགོས་མཁོ་ཙམ་ཞིག་རེད། མདོར་ན་ལྷ་མི་ལ་ཞུགས་ནས་ལྐོག་གྱུར་གྱི་གནས་ཚུལ་རྣམས་ལུང་བསྟན་གནང་དགོས་པ་ཞིག་ཡིན་ཡང་། སྐབས་རེ་མི་ལྷ་ལ་ཞུགས་ཀྱི་ཡོད་པའི་རྣམ་པ་དེ་ཡང་ད་ལྟའི་དུས་སུ་མངོན་གསལ་དོད་པོ་ལྟ་བུར་གྱུར་འདུག། དཔེར་ན། ཉེ་ཆར་མི་གནས་ཆུང་རྡོ་རྗེའི་ལྷ་གནས་ཆུང་གི་ལུང་བསྟན་འགྲེལ་བརྗོད་བྱེད་སྟངས་ལ་བལྟས་ན། ལྷ་ཡིས་བཀའ་མ་གནང་ཡང་ལྷ་ཡི་ཐུགས་ལ་གང་དྲན་པ་ཚང་མ་ཁོ་རང་གིས་ཤེས་ཀྱི་ཡོད་བཟོ་འདུག་པས་སྐབས་རེ་ལྷ་ཡི་ཁོག་ལ་མི་ཞུགས་པ་ཞིག་ཏུ་ངོས་འཛིན་བྱས་ཆོག། གཞན་ཡང་སྐུ་རྟེན་རྣམས་དང་དེ་དག་གི་འབྲེལ་ཡོད་རྣམས་ཀྱི་བསམ་ཚུལ་དང་མཐུན་པ་ཞིག་ཆོས་སྐྱོང་རྣམས་ཀྱིས་ལུང་བསྟན་གནང་གི་ཡོད་བཟོ་ལྟ་བུའང་མཐོང་རྒྱུ་འདུག་པས། མ་འོངས་པར་ལྷ་ལྷ་ཡི་ས་ནས་བཞག། མི་མི་ཡི་ས་ནས་དེད་ན་འཁྲུག་རྩོད་ཡོང་དོན་མེད་ལ། མང་གཙོའི་ལམ་ལུགས་ཀྱི་འོས་བསྡུའི་དྲིལ་བསྒྲགས་སོགས་ཆབ་སྲིད་ཀྱི་རྩོད་རྙོག་ནང་ལྷ་དང་ཆོས་སྐྱོང་གི་རྣམ་པའི་ཐོག་ནས་མཉམ་ཞུགས་ཀྱིས་ཕྱོགས་རིས་འཐེན་འཁྱེར་བྱས་པ་ནི་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ཀྱི་ཞན་ཆ་གཙོ་བོ་ཞིག་ཏུ་གྱུར་འདུག། གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེའི་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།